དེ་བླུགས་ཤོག་ང་ཚོ་ཚོང་རྒྱག་དུས་དེ་རབ་རྒྱས་ཁྲིད་འོ་དོ། འདི་དེ་ཡིན་པས། སློབ་གྲྭ་ཐེག་ཆེན་མཉམ་དུ། རབ་རྒྱས། ཇུས་སོང་། ཇུས་སོང་ཇུས་བའི། བའི། ད་ཇུས། 80། ཇར་མ་90ཟེར་ན་ད་ཆ་ཚང་བསད་ཚར་བ་བྱས་ནས་ད་སྔོན་མའི་གནས་སྟངས་བྱས་ན་ད་ལྟ་ཅིག་ཚོགས་པ་མུ་མཐུད་ནས་རྒྱུན་བསྐྱངས་གནས་ཐུབ་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། འདུག་ནས་རྒྱབ་སྐྱོར་བྱེད་ཀྱི་ལས་མང་པོ་འབྱོར་སོང་། དགའ་བོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ལས་ཡིན། ད་ཚོ་འདི་མ་ཤི་ཡ་ལོ་འགྲོ་མ་རེད། ཡ་རེད་ལས་ཚང་མ་ལ་ད་དེ་རིང་དེ། ཐེག་ཆེན་ཐུག་སླེབས་བསྡད་ཡོད། ཨ་ནི་ཆ་ལ་དེ་ངའི་བུ་མོ་དང་རབ་རྒྱས་དང་ཚང་མ་ཡོད་རེད་ན་མི་ནི། ཐེག་ཆེན་ཐུག་པ་རེད་དེ། ཆུ་དེ། ཆུ་ཆུ་ཁོ་དུ། ཧོ་དེར་ཁྱིམ་ཚང་ཕ་ཆུ་ཆེ། དེ་ལས་ཡོད་རེད་ཁྱིམ་ཚང་། ཚོ་མི་ཚེ་སྤུ་གུ་ཅིག་ཡིན། དེ་དེ་གས་རབ་རྒྱས། རབ་རྒྱས་དེ་དེ་གས་དང་པོ། སློབ་གྲྭ་ལ་དེ་གས་ཐེག་ཆེན་ཡིན་དུ། ཁོ་དེ་བླུགས་ཤོག་ད། རབ་རྒྱས་དེ་བླུགས་ཤོག་ང་ཚོ་ཚོང་རྒྱག་དུས་དེ་རབ་རྒྱས་ཁྲིད་འོ་དོ། འདི་དེ་ཡིན་པས། སློབ་གྲྭ་ཐེག་ཆེན་མཉམ་དུ། རབ་རྒྱས། དེ་ཡིན་མེད་ལེ། ཡ་ད་འདི་ནི་ང་ཚོ་ཁྱུག་སོང་ཁ་ལག་ཅིག་ཟ་བ་ཁྲིད་འོ་བསམ་ཐེག་ཆེན། ཚོད་གཅིག་རང་ཁ་ལག་ཟ་ནི་ནང་ལོགས་ཡ་རང་ཚོད་འཛུལ། ངའི་སང་ཉིན་གུང་སེང་རེད་དོ་སང་ཉིན་མ། ཁ་སང་སེ་ཀེན་སེ་ཊར་ཌེ་དང་སན་ཌེ་ལེན་ཟེར་རོ། ད་དེ་ནང་མི་ཚང་མ་འཛོམས་ཟེར་རེད་དེ། ཨ་པ་པ་ཕའི་ནལ། ཁ་ཅིག་ག་འདི་ག་འདི། ཅི་ད། ཅི་ད། ཁ་ཅིག་ཁ་ཅིག་ཁ་ཅིག་རིལ་ནས་རེད། ཨ་ནི་ཕྱི་ད་གོ་ནས་རེད། ཕྱི་ད་ཕྱི་ད་ཕྱི་ཨ་ཅིལ་ཕྱི་ད། ཐེག་ཆེ་ཆེ་ཐེག་ཆེ། ཕྱི་ཅི་ད་ཕྱི་ད་དེར་མ་ཁ་ལག་ཟ། ཁ་ལག་ཧོ་ས་འགྲོ། རབ་རྒྱས་དང་དེ་རབ་རྒྱས་དེ་བླུགས་ཡོད་ད། ཐེག་ཆེན། ནེག་སི་ཊི་ད་རབ་རྒྱས་དེ་བླུགས་ཡིན་པ། ཨོ། དེ་ནི་དེ་དང་པོ་ལེགས་རོ། ད་ཁར་ཨམ་ལ་ཡོད་རོ། དེ་བླུགས་ཤེར་ཀོ་པེ་དེ་དོ། ར་རབ་རྒྱས། རབ་རྒྱས་ཏཱ་ལི། རབ་རྒྱས་དེ་ཨེ་སི་ཟེར་རེད། དེ་རེད་ཅི་ཡིན་དེ་ར། དེ་ཡིན་པ། མེད་ལེ། བླུགས་ད་ཐེག་ཆེན། ཐེག་ཆེན་ད་ཡིན་ན་ད་ཆ་ལ། སོག་ཨ་ཚ་ཀེ། དར་བུ་ཅི། དེ་སློབ་གྲྭ་ནང་ལོགས་བཙོང་ཡ་ད་ཡག་པོ་དེ་ཞིམ་མདོག་མེད། ཨ་ཕ་སྤྲད་ད་ཨ་ཕ། རྫུན་མ་འགྲོ་དུས། གནམ་གཤིས་ཡག་པོ་བྱས་ནས་ཆར་པ་ན་ཆར་པ་རྒྱག་གནམ་གཤིས་རེད་ཤག་ཁོ་རང་གནམ་གཤིས་ཐེབས་དེ་ཤག་ད་ཁོ་ཆུ་ཚོད་1དེ་ཆར་པ་ཟེར་དགོང་མོ་དགོང་མོ་གནང་སོང་ད། དགོང་ཞུ་ཁྲིད་ཚང་མ་ཕྱིན། ཆུ་ཚོད་1-2ལ་ར་དགོང་ཞུ་ཁྲིད་ཚང་མ་ཕྱིན་ད། ཁ་ལག་ཟ་བ་ཁྲིད་ཨིན་ཏིས་དེ་ཨ་ནི་ཕར་རང་ས་བཏང་ཡ་རེད། ཏེ་སུ་ཡོད་ཀྱི་རེད་འདུག་ཨོའི། རེད། ཁ་པར། ཁ་པར། པ་རོན་ཊ་རེད་པ་ལ་འཛི། པ་རོན་ཊ་གང་རེད། རབ་རྒྱས་གོ་རབ་རྒྱས། སེམས་མེད། ཨོ་སེམས་མེད། ཕྱི་ལོགས་འགྲོ་ན་ཁོ་ཁེ་བཟང་གི་ཡོད་ད། ད་ང་ཚོ་པ་རོན་ཊ་གང་རེད། ཡ་ད་དེ་པ་རོན་ཊ་སླེབས་སོང་། ང་པ་རོན་ཊ་དང་གླང་ཤ་ཀ་རི། ཐེག་ཆེན་པ་རོན་ཊ་དང་ཀ་བབ། ཨིན་ཇི། མོག་མོག་ཕ་རའི་ཡིན་ནོ། ཐུག་པ། ཐུག་པ། རྒན་གོག་ཆ་ཤ། དེ་རེད་ད་དེ་རེད། དེ་རེད་ནང་མི་གང་ཟག་འཛོམས་དུས་ནས་ད་དེ་རེད། हम पाँच, हम पाँच। ཁ་ལ་རེད། ག་རེ་ཉོས་ད། ཁོ་ལ་ཀི་རིམ་ཞིག་བཏང་ཡོད་ད་ཀི་རིམ་གང་དང་། ཐེག་ཆེན་ལ་སན་སི་ཀི་རིན་དང་སྐྲ་སྣུམ་འདྲ་ཉོས། ཁ་ལག་ཟས་ཟེར་ད་ཡ་ཇུས་འདྲ། རབ་རྒྱས་ལ་རྔན་པ་དེ་སྐལ་བཟང་ཅིག་རྟེན་འབྲེལ་བྱས་ད་ཞུ་ཉེས། ད་ ཁོ་ག་ད་ཤི། All in one། ད་ཚང་མ་རག་རེད་ད་དེ་ན། ཁ་རེ། ད་ཉི་ཤུ་རྒྱལ་ས་སོང་། ཉི་ཤུ་རྒྱལ་ས་ར་ད། ད་ཁོ་དེ་གདོང་པར་ཆུ་དེ་ཁ་ས་face wash, sunscreen, ཨ་ནི་cream། ཚང་མ་ཉོ་ར། ཚང་མ་ཉོ་ད། ཁོ་ཆེ་ཁ་ལག་ཡག་པོ་ཅིག་ཟ། ཉོ་ཅིག་རྒྱབ། ད་ཚུལ་གཅིག་འགྲོ་ཡོད་ཟེར་པན་ཅིག་ཁོ་ཡ་རང་ཅག་སློབ་གྲྭ་འགྲོ་ཡོད་ར། ཡ་རང་ཅག་ཏན་ཏན་ཏག་ཏག་ལུས། ཡ་སྐྱེ་བ་ར། ཨེ་སྐྱེ་བ་འགྲོ་ཡིན། འདི་ནི་ང་ཚོ་ཡ་རུམ་འགྲོ་ར། མ་རེད། ཧ་ད་ཏེག་ཅེ་ཏི་ཟ་ཉིམ་རྒྱ་ས་ར། འདི་ཨན་ཌར་པེན་ཨ་ནི་རྐང་སུ། ཧ་པེན་རྐང་སུ་ཨ་ནི་ག་རེ་ཉོས་རེད་མ། ཨ་ཐིག་ཅོ། ཧ་པེན་རྐང་སུ་ཨ་ནི་ག་རེ་ཉོས། ཨར་ཅོ། ཨར་ཅོ་ཉོས། ཨ་ཅེ་ད་འདི་ངས་སྐྱག་འགྲོ་ཞོག་ར་པ། ང་ཚོ་ཕོ་གསར་ཆགས་ཟེར་ད་གང་། ཅུ་ཅུ་པུ་ཅེ་ཅུ་ཅུ་འགྲོ། ཡིན་ཡག་པོ་སྦྱང་ལོ་མང་པོ་ཞིག་ཡོད་ལོ། ཡིན་ཡག་པོ་སྦྱང་ད་མིན་འོ་དེ་ད། བའི་ལ་ཇུ་ཇུ། སློབ་སྦྱོང་མིན་ན་ཚོ། ཕེས་ཝོཤ་ནི་ཆུ་ཚོད་ན་གདོང་པ་བདག་པོ་རྒྱབ་ལོ་ཨ་མ། ཀྲིམ་དང་འདི་ཚོ་སོ་སོ་བླུག་ཡར་ད་མ། ཅ་ལག་པུར་གོང་ཆེན་རྐྱང་རྐྱང་རེད་མོ། མིག་ད་ཡ་བའི། བའི་མ། བའི་བའི། འདི་ཤོག་འདི་ཤོག་ཇུ་ཇུ་པུ་ནི། བའི་བའི། ཡག་པོ་ཕན་ཚུ། ད་བའི། ཡིག་ཆུ་ཨ་མ་ལགས་ཁ་ལ་ཉན་པོ་བྱེད་ཨ་ལོ། བའི་ཨ་མ་ལགས་ཁ་ལ་ཉན་པོ་བྱེད་ཨ། ཨ་མ་ལགས་ཁ་ལ་ཉན་པོ་བྱེད་ཨ་ལོ། བའི་མི་འདི་དེ་སྤྲད་ད། ཡ་དེ་བྱེད་ད་ང་ཚོ་ཡ་རང་ཅག་རུམ་འགྲོ་ཡིན་ཡི་ག་ཆུ་ལིང་། One hour later. ཡ་ད་དེ་རེད་དེ། ང་ཚོ་ཕམ། དེ་རེད། ཞི་ལགས། ད་ནི་སྐུ་ཞབས་ཡེ་ཤེས་བསོད་ནམས་ལགས་ཡིན་ད་ང་ཚོ། ཞི་ལགས་བུ་ཧྥེ་ཟ་ས་ཞིག་ཁྲིད་སོང་སྐུ་ཞབས་ནང་ཆོས་ར། དེ་ཁྲིད་དོ། ཅི་རུ་རུ་རུ། བུ་ཧྥེ། བེ་བི་ཀོརན། ཁྱེད་ཀྱིས་ར་གི་ཚུར་ཤོག་ཨ་ས། ཚུར་ཤོག་ཚུར་ཤོག་ཨ་ཁུ། འདི་ཆི་ཀིན། ཤོད་དང་། ཨེ་ལག་པ་ཚུར་ཤོག་ཨེ་ནི་མ་ཤེས་ར་གི། ཡང་བསྐྱར་སླེབས་བྱུང་། ཡིན་ཡིན་ལོ་ཞིམ་ལེ་བཏང་ཟིན་ཡིན་ཡིན་ལོ་ཨ་ནི་རྗེས་ལ་ཡང་ཀོན་སླེབས་བྱུང་ར། འདི་ལ་ཤིང་ཏོག་རེ་རེ་སྤྲད་དོ། ཤིང་ཏོག་རེ། ཅི་བྱེད་ར་བས་ཁ་ལོ། ཨ་ནི་འདི་ལ་ཡོད་དོ། འདི་ཨའི་སི་ཀྲིམ་ཤ། འདི་ཀེག་འདུག་ནོན་ཝེཇ། ཨ་ལེ། ནི་ཡིན་ལོ། ནི་གོན་སོང་། ཞིམ་པོ་ཡིན། ཨ་འདི་དང་ཀེག་དང་པུ་ར་འདུག་ཨའི་སི་ཀྲིམ། ཉ་དང་ཉ། ལུ་ལུ། ཉ་ཀོམ་པོ་ཏིས་ཀོ། ལུ་དང་། ཅི་ཀིན་ལུ་དང་ཅི་ཀིན། འདི་ཅི་ཀིན་རེད། ལུ་དང་ཅི་ཀིན་ཞིམ་པོ། ལུ་ཅི་ཀིན་ལུ། ལུ། སུམ་ཅུ། ལུ་དང་། དེ། ཅི་ཀིན་ཀ་རི་མོ། ཅི་ཀིན་ཀ་རི། དེ། མ་ཊོན་ཞིག་གི་སེམས་མེད། དེ་སི་ལ་ཌི་དགོས། སི་ལ་ཌི། ཕིཤ་གི་སི་ལ་ཌི། ཨེ་ཕིཤ་སི་ལ་ཌི་དགོས། ནེ་ནེ་ནེ། དེ་ལས་དོ། དེ་ལས་སི་ལ་ཌི། ཨེ་རེ་བའི་ཕར་ཅན། འདི་ཅི། ཡིན་པོ་དང་། དེ་ཁྱེར་ཇེལ་ཁྱེར་ཇེལ་ནང་ཤོག་ཇེལ་ནང་དེ་ཁྱེར་འགྲོ་དང་པོ། རེད་དེ། སའིཌ་དེ། ད་ཆ། འགྲོ་ད་ར་ཀོ་ར་པལ་པ་ཀི་དང་པོ་ཇེལ་ནང་། ཨའི་སི་ཀྲིམ་དེ་འདི་དེ་ཅོག་ལེ་ཊི་འགྲོ་སོང་། འགྲོ། ང་ལུ་ལུ་ཚོ། འདི་ང་ཚོ་ཕྱི་ལོགས་དེ་ཕྱིན་པ། ཕྱི་ལོགས་ལ་དེ་ལུས་ལས་ཕྱིན་བསྡད་ས་ཞིག་འདུག་ཀིར་ཀེཊ་དེ་ཡི་དེ་དེ་ཞིམ་ལོས་དུང་། ཨོ་ཀ་ར། བུ་ཧྥེ་རེད། ད་ར་ཡ། དེ་ཆོ་མེན་ཅིག་འདུག་ར་ཨིན་དེ་ཞིམ་འདུག་ར་ད་ཁ་ལག་ར་ར། གྲོ་རྒྱག་ས་མང་པོ་ས་མེད་ད་ཡང་དེ། ད་ལྟ་འདི་ཟ་བྱེད་ད་ལྟ་ཨའི་སི་ཀྲིམ་ད་ཡིན་ཨ་མངར་མོ་རིགས་ག་ཚོད་ཟ་ས། ཨོ་ལ་འདི་ཟ་ལ་ར་མི་ཡ་གྲོ་ཨིན་དེ་ཞིམ་དགོས་འདུག་ར། གཅིག་ནང་ལ། གཅིག་གམ་གཅིག་ནང་དུ་གསུམ་འདུག་ཨ་ཚར་ཚར། ཞིམ་ལོས་དང་འགྲིག་ད་ཨེ་འདི་མ་ཤེས་རབ་གི། དེ་ཞིག་ཏུ་མངར་མོ་བླུགས་འདུག་ཞིམ་པོ། ཨོ། ཡ་ཀྱ་ཡ་ཀྱ། རེད། དེ་ཞིམ་པོ། མ་ལ་ཨོ། ཧོ་དེ་ཞིག་ཨོ་ཡ། ཡ་ཧོ་ཤ་ཤ། ནི་ཀྱུ། ནི་ཀྱུ། ཨ་ནི་མ་ད་གྱོད་པ། ཡོང་ཏྲ་ལ། ཡོང་ཏྲ། ངའི་སྤྱོད་པ་ཡོད་ཏྲ། ཨ་མ་ཉམས་ཤུ་ས་རེད་ཤོ། ཤིང་ཏོག་སམ་ད་འགྲིག་དང་ནི། ཤིང་ཏོག་ཡོད་གོ་ད། ཤིང་ཏོག་ད་ར། ཡིག་ཤུ། ཡ་ཞིམ་པོ་ཆུ། བུ་དེ་ད་གོ་ཡོད། ལགས་སོ། ད་དེ་ཉན་གསན་མཁན་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྔོན་མ་ང་ཚོ་འདིའི་ནང་ལོགས་ལ་ད་ཅིག་བཀའ་མོལ་གནང་ཞལ་འདེབས་ཅིག་བླངས་པ་རེད། ད་དེའི་བརྒྱུད་ནས་གང་ལྟར་ཞལ་འདེབས་རག་པ་དེ་སྔོན་མ་ཞུས་ཚར་བ་རེད། ད་དེ་རིང་ད་ལྟ་སྐལ་བཟང་ལགས་དང་ནང་མི་འདི་ཡོང་བའི་གི་ང་ཚོ་ཐུགས་རྗེ་ཆེ་ཡ་གི་དེ་ཆེད། ལྷག་དོན་དུ་ད་ག་རེ་ཟེར་དགོས་རེད། ང་ཚོ་རང་ལ་མ་སོང་ན་80་90། 85་90་ཟེར་ན་ད་ཆ་ཚང་བསད་ཚར་བ་བྱས་ནས་ད་སྔོན་མའི་གནས་སྟངས་བྱས་ན་ད་ལྟ་ཅིག་ཚོགས་པ་མུ་མཐུད་ནས་རྒྱུན་བསྐྱངས་གནས་ཐུབ་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། ཨ་ནི་དམིགས་བསལ་གྱི་ད་སྐལ་བཟང་ལགས་ཀྱིས་དེ་བཟོ་བ་དེ་ཁ་དྲོ་པོ་བྱུང་སོང་། སྐལ་བཟང་ལགས་ཀྱི་གནས་སུ་ག་དང་སྐལ་བཟང་ལགས་ནང་མི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། གཙོ་བོ་ཁྱེད་རང་ཚོ་གིས་ད་ཅིག་ང་ཚོ་སེམས་པ་རྣམ་དག་བྱས་ནས་བཟོས་རོགས། དེ་གི་ང་ཚོ་ཡིན་ན་ངོ་མས་སེམས་པ་རྣམ་དག་འདྲ་བོ་བྱས་ཡོད་རོགས། ད་ངས་ད་གིན་རྩེད་མོ་མཉམ་པོ་ལབ་ཡོད་ཆོག་ཅན་དེ་དངོས་གནས་ཡིན། ད་མ་འོངས་པ་ང་ཚོའི་ཚོགས་པ་དེ་སོ་སོ་བསྡད་པའི་རིང་ལ་སྤྱི་ཚོགས་པད་ཤག་ཟ་ནི་རྩ་བ་ཉིད་ནས་བསྡད་ཀྱི་མིན། གལ་སྲིད་འདི་འདྲ་གོ་ཐོས་བྱུང་ན་ཡང་ང་ཚོའི་རྩ་ལ་ཞིབ་འཇུག་བྱེད། ཡང་ཡག་པོ་བྱེད་ཀྱི་མེད་ན་ཡང་ཐེར་འདོན་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། The next day. ཨ་པ་སངས། ཨ་པ་སངས། ཨོ་ད་ཡོང་། ད་ཡོང་དེ་ཡོང་དེ་བེ་ས་སོ་ད་ཡོང་དེ་ཡོད་ལེ། ཧོ་ཧོ་ཡ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ། གཞིས་ཆགས་ཐོན་འགྲོ་གི་ཡོད། གཞིས་ཆགས་ཐོན་འགྲོ་གི་ཡོད། ད་དེ་ཡང་ཚོད་བྱས་མོ་བྱས། ཨ་ནི་སྐུ་ཉིད་ཡོད་རྒྱབ་འདོད། ཨ་ནི་ཐད་ཆོད་ནས་ཁ་སང་ཁྱུག་དགོངས་པ་ཞུས་བྱས་པ་རང་ཆེ་ལབ་གི་བཏང་ས་རེད། ད་མོ་བུ་ཤར་རྒྱ་མ་མེ་སོ་སྐད། ཨ་ནི་ང་ཚོ་གསུམ་མ་ལོ་རེ་གཞིས་ཆགས་ར། ད་དེ་བེ་ལ་ཀུ་བི་བསྡད་བྱས་ཞག་མ་ཁ་ཚོད་ང་ད་ཞག་མ་གཉིས་སང་ཉིན་སང་གསུམ་ཞིག་འགྲོ་ཡིན་ཟེར་བུན་ཆེ། ད་དེ་ལ་མེ་སི་ཚོ་རྩེ་བྱས་འདི་ཁོང་ཚོ་དེ་སླེབས་ས་རེད། ཁ་སང་ཞག་མ་བཞི་འགྲོ་གི་རེད། ཨ་ནི་མོ་ནི་ཞག་མ་གཉིས་འགྲོ་རེད་བུན་ཆེ་ར། འདུ་བྱེད་སྐྱིད་པོ་བྱུང་། ད་དེ་ད་རྒྱུན་རིང་པོ་འདུག་དེ་ར་ད་གཞིས་ཆགས་དྲན་གྱི་འགྲོ་ཞིག་སྣང་བ་ཅིག་ཨོ། ད་ལྷོད་ལྷོད་བྱས་འགྲོ་ད། དེ་བྱས་ན་བའི་ལན་རེད། དེ་ལས་ར་སྐྱིད་པོ་བྱུང་། ད་ཁ་སང་པར་ཊི་པར་ཊི་ལ་ཁ་སང་ཕའི་ནལ་དཔེ་བྲོ་བ་ཆེན་པོ་བྱུང་རོགས། དངོས་གནས་ཁོ་རང་མེ་ཆི་དངོས་གནས་ཕའི་ནལ་འགྲོ་ཙེས་རོགས། ཨ་ནི་ཨེ་ཊཕ་ཙེས། ཨེག་སི་ཊྲ་ཊའིམ་དུ་ཨེག་སི་ཊྲ་ཊའིམ་ལ་འགྲོ་ཆགས་སོང་། ལ་སི་ཊི་པེ་ནལ་ཊི་ཁེལ་སོང་། པེ་ནལ་ཊི་ལ་སི་ཧེ་པི་ཨེཕ་སི་ཐོབ་སོང་རོགས། གཅིག་ཐོབ་དགོས་ཡོད་རོགས། ཨ་ནི་གཉིས་ཆ་དཔེ་ཡག་པོ་རྩེས་སོང་། ཨ་ནི་ནེ་པཱལ་ཊིམ་ལ་ཨ་ནི་ཀོང་རེ་ཅུ་ལེ་ཤན་ལེན་ཡོད་རོགས། ཨ་ནི་ཊི་ཊི་ཨེལ་ལ་ཧང་སང་ཡག་པོ་རྩེས་སོང་། ཨང་གཉིས་པ་ལེན་ལེན་ཡོད་རོགས། ཡག་པོ་རོགས། ཨང་གཉིས་པ། དཔེ་ཡག་པོ་རོགས། ཁོང་ཚོ་ད་ལན་ཊི་ཊི་ཨེལ་ཊིམ་དཔེ་ཡག་པོ་བཟོས་ཤིག་བཟོས་ཡོད་རོགས། ཨིན་ཏེ་ཡག་པོ་འདུག་གས་ཤི་ནོ། འོན་ཏེ་ཨ་ནི་སྐྱིད་པོ་བྱུང་། ད་བདེ་ཤོས་རིང་བ་དེ་ལ་རོགས། ཞག་མ་གཉིས་སང་ཉིན་ཙག་གསུམ་ཞིག་ཐུག་སོང་། ཨ་ནི་སབ་སི་ཀ་རའི་བར་མང་པོ་ཐུག་སོང་། ཨ་ནི་ང་ལ་ད་བརྙན་ཐུང་ལ་རྒྱབ་སྐྱོར་བྱེད་ཀྱི་ལས་མང་པོ་དཔེ་འབྱོར་སོང་རོགས། དགའ་བོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ལས། ད་ཚོ་འདི་མ་ཤི་ཡ་ལོ་འགྲོ་མ་རེད། རེད། དང་པོ་ང་ཚོ་ཚེ་རིང་རི་ནང་ལ་བྷི་རེག་ཕ་སི་ཟ་ཞུ། ཨོ་རེད། དེ་མ་འདིར་མར་འགྲོ་ཤར་རྒྱག་ཚེ་རིང་འགྲོ་ཡོད། དེ་ང་རང་ཅིག་ཀེམ་གི་ད་ལྟ་དར་རྒྱས་ཀྱི་ཨ་ཅག་ནང་ལ་བྷི་རེག་ཕ་སི་ཟ་ཞུ་ལ་ཟ། དེ་བཞིན་བྷི་རེག་ཕ་སི་ཟ་འགྲོ་ཡིན། ཨ་ནི་ཁ་སང་དེ་ལ་ཡང་ད་ལྟ། ཨ་ནི། Bye bye. Bye. དེ་རེད་ལེ་ལེ་ཞིག་རེད། ཡ་ཡ། ཡ་ལྕགས་པོ་བྱས་ནས་ལངས་ག་ལེ་ཞུ། Bye bro. Okay, bye. Okay, bye. Bye. ཡ། ད་དུས་ཚོད་ཐོན་འགྲོ་ར། ད་དང་པོ་བྷི་རེག་ཕ་སི་ཕོན་ལས་སོང་མགྱོགས་ཤོས་ལ། ལགས་སོ། ཡ་ད་ང་ཚོ་ཀེམ་དང་པོ་གི་རྒྱབ་ཏུ་སླེབས་ཡོད། ཚེ་རིང་རི་ནང་དེ་མང་བ་ཞིག་སེམས་ཀྱི་དེ་ཟེར་རེ་ཞིག་འདི་རེ་ཞིག་ལག་བུ་སོང་། ད་དེ་ཚེ་རིང་རི་ནང་། འདི་ལ་བྷི་རེག་ཕ་སི་ཞིག་ཟ་ནི་ཐོན་འགྲོ། མ་ལབ། ཝེ། ཁྱེད་སུ་རྒྱག་སར་དེ་གི། ཆེ་བོལ། མ་བྱན་དེ་དོ། ཡ། སམ་བར་ཅཊ་ནི་ཆེ་གང་ལ་ཆེ། ད་དེ་མ་ཐོན་ནོ་བྷི་རེག་ཕ་སི་ཟ་ཡིན། ད་འདི། ག་རེ། ག་རེ་ཡོད་རེད། ད་མི་འདུག་ཡིན་ཨ། འདི་གང་སོ་ག་རེ། སི་པའི་སི་ར་མེན་ལ་ཕིང་། ཨ་ནི་བོང་ཌ་རེད། བེ་ལ་གུ་གུ་སྐད་གྲགས་སོ་ད་འདི་བོང་ཌ་ད་ག་རེ་ལ་ཕིང་། ད་ལ་ཕིང་ད་བོང་ཌ་ཉོས། ཨ་ནི་ར་མེན་ཉོས་ལ་སི་པའི་སི་ར་མེན། སི་པའི་སི་ར་མེན་ག་འདི་ནག་པོ་འདི་གི་དམར་པོ་འདི། འོ་ནི་ཕོན་དང་། འདི་ཉོས། ཨ་ནི་ཐོན་རེད། ད་ཐོན་གཅིག་ཐོན་ཡིན། ཡ་དེ་ཨ་མན་ཅི། ཆུ་ཚོད་4་འགྲོ། 4་ཆ་ལས་ཆུ་ཚོད་4། 3་ཆ་4་འགྲོ་གོ་རོ། 3་ཆ་ཚིག་ནོ། 3་ཆ་4་འགྲོ། ཨ་ནི་གོ་རོ། དེ་ནི་ཆུ་ཚོད་2་གཅིག་དེ་ཤ་བ་ལ་མེ་སོ་ལིག་རོ། ཨ་ནི་མེ་སོ་ལ་ངའི་བུ་མོ་བབས། ང་ཚོ་ཤར་རྒྱག་འགྲོ་བཞིན་པ། ཡ་ཡ། ཡ་འདུག་སེ་མེ་སོ་སླེབས་སོང་། ཆུ་ཚོད་2་འགྲོ་འགོར་སོང་། ད་དེ་མ་ངའི་བུ་མོ་འདུག་སེ་འགྲོ་ཡ་རེད། ཐེན་ཤེ། ཨོ་ལ་ཨོ་ལ་ལ་ཡ་མེད་ཐེན་ཤེ། ཨོ་ལ་ལ། ཨོ་ལ་འདུག་གོ་ཏིས། ཨ་མེན་ཅི་ག་ལེ་ག་ལེ། ཨོ་ལ་ལ་ནས་ཨོ་ཊོ་ནང་བླུགས་བྱས་བཏང་རོ། ཏིས་མ་ཐེའོ་རེས་ཏི་ཆུ་ཨ་མ་ཆུ་སུ་སྐྱེ་བ་ནས། རབ་གི་དེ་ད་ནི་ཉན་ཤི། ཨི་ཡོར་ཟེར་རབ་གི། ལྟ་ཡ་ཨོ་ལ་ལྟ་ཡ་རབ་གི་ཐེན་ཤེ། ཨ་ཡོ་ཤི་སི། ཇུས་ཅིག་གཏོང་། ཨ་ཡོ་ཧ་གཏོང་ཨ་ཇུས། ཨ་ཁ་ཅིག་ཨ། ཧ་གཏོང་ཨ། ཨ་ཅོ་དེ་ཡང་ཚུར་མ་དེ་ཡང་། ཅ་ལག་ཀི་ཡོ། ཁ་ཅིག་བའི་ལབ། ཅ་ལག་ཀི་ཡོ་དེ། ཨ་ཅག་པོ་ཅི། ཨེར་ཕོན་རྒྱུན་མ་དེ་ཡང་དེ་འཇོ། འོ་ད། ཡ་མ་ལ་ང་འགྲོ་དུས། ད་ཚོ་ཀོ་སིམ་ད། ད་ད། ད་ད་ཀོ་ཤ་ནི། ཨ་ཅེ་ཇུས་ཅོ། ཨ་ཇུས་ཅོ་ཇུས་བའི། བའི། ད་ཇུས་བའི་བའི། ནོ་ཡག་པོ་ཆེ་ཨ་མ་སློབ་སྦྱོང་། བའི་བའི་བའི། བའི། ཡ་ཨོ་འགྲོ་ན་འགྲོ་ས་སོང་། ཨ་ཇུས་ཇི་ཉོས་ལེན་པའི་ཇུས་སྟོན་ཡ་རབ་གས། ཨ་ཅི་གོ་འགྲོ་ཟེ། ཨ་ཅི་འགྲོ་ཟེ། གཉིད་གོ་ཞིག་ཡ་ད་དུ་སྟོན་འགྲོ་ཡང་ཚོ་ཚེ་དེ་ནས་ཆུ་ཚོད་2་དེ་ཆེ་བ་འགོར་གི་ད་ཤི་ཆ། ཨ་མ་ཚེ་པ། ངའི་ཚེ་པ་དོ། ཨ་ཤི། རྒྱབ་འགྲོ་མེད་ས་སི་ཊི་ནང་ལ་མོ་ར་རྒྱབ་འགྲོ་ཤོག་རྒྱབ་ལ། ཨོ་འདི་རྒྱབ་འགྲོ། རིང་རོཌ་ནས་འགྲོ་ཤག་སི་ཊི་ནང་འཛུལ་ན་མང་འགོར་གི་འདུག་ཁོ་ར་རྒྱབ་འགྲོ་ཤག་ན། རིང་རོཌ་རེད། ཁོ་ར་རྒྱབ་འགྲོ་ཡོད་ཁོ་ར་ལ་ཧོ་ད་འདི་རྒྱལ་ས་ནང་འཛུལ་མར། རྒྱབ་མི་རྒྱབ་རྒྱབ་འཛུལ་འགྲོ། མགྱོགས་པ་ལས་ཡོད་ཀིས། རྒྱལ་ས་ནང་འཛུལ་ན་ག་རི་མང་པོ་འདུག་ཊ་ཕིག་ཡ་འདུག་སེ་ད་དེ་གཞིས་ཆགས་སླེབས་འགྲོ་འདུག་ད་དེ་ནས་ཀི་ལོ་མི་ཊར་10་ཡོད་གཞིས་ཆགས་སླེབས། འདུག་སེ་ཟ་ཁང་ཞིག་ཏོ། བམ་བུ་གི་ཟ་ཁང་ཁ་ལག་ཟ་འགྲོ། ཁ་ཅིག་ཁ་དེ། མ་ནི་མུ་རེ་འགྲོ་འགྲོ། བམ་བུ་ཀེ་ཕེ་ཟེར། ལག་པ་འགྲོ་ཡིན་པས། ཨིན་ཇུ་སི་ཤི། ཡ་ལག་པ་ཞིག་དང་པོ་སོ་ཨ་ར་ཀེ་ཀ་མ་ན་སྐེ་པ་ན། ཁྱོད་ཅི་གིན་ནོ། ཨ་ཅན་ཅེ་ཤ་མི་ང་རེད། ཆ་མི་རེ་གཅིག་ཡིན། ཞིམ་པོ་དེ། ལ་ཡག་པོ་འདུག་དེ་ཟ་ན་འགྲིག་ཤི་ད། ལོག་ན་རེད། བམ་བུ་ཀེ་ཕེ་ལ། ཅིག་ལ་ཡོད་རང་གི། ཤི་སོང་པས། ཡག་པོ། ཨ་ཞིམ་པོ། བམ་བུ་ཀེ་ཕེ་ཁ་ལག་ཡག་པོ་འདུག་འགྲིག་ཤག་ཅི་ཀིན་བི་རི་ཡ་ནི་མ་ཊན་བི་རི་ཡ་ནི་འདུག་རེད་ཤག་པ་རོ་ཊ་ནི་མི་འདུག་ཀ་བབ་འདུག་པི་ལེན་རའི་སི་འདུག་ཨེ་འདིར་འགྲིག་ཤག་ཁ་ལག་ཡག་པོ་འདུག་ཞིམ་པོ་བྱུང་ད་འདུག་བྱས། ཨ་ནི་ད་འདི་ནས་ཡར་འགྲོ་ཡ་ཡང་ཚོ་དེ་ནས་ད་ཀི་ལོ་མི་ཊར་10་མི་ཞིག་མེད་ཉེ་བོ་ཡིན་ཟེར། ཡ་ཡ་ལགས་སོ། ཚོང་ཁང་འགྲོ་མ་ཡན་དྲང་། ཡ་ལགས་སོ། ང་རང་ཚོ་ནང་། ནང་སླེབས་པ་ཆོག་ཡིན། ཆོག་གི་དོ། ནང་ཡ་སྐྱོ་ཆ་ལ་ཡོད།